མི་རེད་རྒྱུག་བསྟན་པ་ཁུར་མི་རེད་གི་ན། མི་ཞིག་ད་དེ་འཁྱག་ནི་དོག་ཡོད་ན་འཁྱག་ནི་དོག་ཡོད་ན་ད་གང་ལྟར་ཀྱང་འདར་རེ་སིག་སིག་སིག་ཡེ་གོ་གི། དེ་གི་ད་སྨན་པ་དེ་ད་ང་དཔེ་བརྗེད་རྒྱུ་མེད་གི་ད། སྐབས་ཐོག་དེ་ངས་དངོས་གནས་དྲང་གནས་དེ་འདྲ་བསམ་གི། ད་ང་ཨ་མ་དོག་ཉན་གོ་ཐོན་ནོ་ཅི་ན་ད་འདི་ཡན་ཟིག་ཡིན་གྱི་མ་རེད། ད་དེ་རིང་ད་དངོས་གནས་ད་ཨ་མ་དོག་ཉན་གོ་ནོ་ཅི་ད་འདི་ན་ཟུག་འདི་རབ་ཟིག་མ་ར་འཇོན་ཐུབ་གི་བསམ་གྱི་དེ་མོ་ཚོར་བ་སྐྱེ་གི་ཡིན། ཡང་དང་མི་ཉང་ཅི་ངི་སྙིང་གོ་ནས་བསྡད་ལས། ད་དྲག་ནི་རེད་ཙིག་ཟིག་གི་དེ་ན་ཟུག་ཡ་འཇོན་ནི་རེད་ང་དུག་ཟིག་བཤད་གི་ཨོ་ཡ་འདྲ་ཟིག་ད་གི་དེ་ད་ཁོག་ར་ཁོག་ནས་བཅད་བཏང་ནོ་ད་དོག་ཅིག་ཟིག་སྟེར་དགོས་གི་ད་བཟོ་བཟོ་ཅིག་སྟེར་དུ་གི་ད་ནི་ནད་ཁང་ནང་ཕྱིར་ར་དྲི་ལས་སོང་ཡི། ད་གི་ད་ནད་ཁང་ནང་ནས་ཉལ། ནད་ཁང་ནང་ཉལ་ཡི་ད་དོག་གཟའ་འཁོར་གཉིས་དོག་གཟའ་འཁོར་གཉིས་དོག་ད་ཡང་གོ་ད་དེ་ཐམ་གི་དེ་ཁོག་གི་ཤ་བཅད་བཏང་ནི་དེར་གི་ཕལ་ཆེར་གཟའ་འཁོར་གཉིས་ད་ཡིན། ད་གི་ཕལ་ཆེར་གཟའ་འཁོར་གཉིས་འདྲ་ཟིག་ད་ཡིན། དེ་མོ་ཟིག་མ་གཏོགས་མཇུག་འབྲས་ཕྱིར་ར་མ་ཐོན་ད། དེ་གི་མཇུག་འབྲས་པེ་ཧྲང་ཀོང་ང་བསྐུར་དགོས་ནི་རེད་ཟེར་གི་ད་ཐམ་གི་ངི་ཁོག་རི་ཁོག་གི་འདི་གི་ཁོག་རི་ཁོག་གི་འདི་ཆི་ཟེར་གོ་འགྲོ་འདི་ཅི་ག་ད་ཅི་ག་དོག་ཟེར་གྱི་མ་ར་ཤ་ཟེར་གོ་ན་དེ་ལང་ཐང་ནི་དེར་གི་པེ་ཧྲང་ཀོང་ཟེར་གྱི་དེ་གི་དེ་བསྐུར་དགོས་ནི་རེད་ཟེར། དེ་གི་ད་ཅིག་པེ་ཅིན་འདྲ་པེ་ཅིན་གི་སྨན་ཁང་ཧྲང་ཧའེ་སྨན་ཁང་ཀོང་ཀྲོའུ་གི་སྨན་ཁང་དེ་ཆ་གཅིག་གི་ནང་འཇོག་དགོས་ནི་རེད་ཟེར། དེ་གི་ད་ཁར་ཅིག་བསྐུར་བཏང་ད་ཉི་མ་དེ་མོ་ཟིག་ནང་མ་གཏོགས་ཕྱིར་ར་ཡོང་ནི་མ་རེད། ཡོང་ན་ཁ་རེ་ཁྱོད་འདི་ཁ་པར་གི་ལ་ཁ་བརྡ་འཕྲིན་ཐོན་ནི་རེད། དེ་དུས་ད་སོ་ད་སོང་ང་ལངས་ཟེར། དེ་ལྟ་ཡ་ཚེ་ད་ང་ན་རེད་ད། ཨ་ལ་ཅི་དེ་ཕྱིར་ཉིན་གི་ཕྱིར་ཉིན། དེ་ལ་ཁ་ས་དམར་ཆེན་འདྲ་ཟིག་སྦྱར་དམར་ཆེན་འདྲ་ལྐོག་གི་ཅིག་བལྟས་ར་ཨ་ལ་དེ་དེ་ཨ་དེ། མ་ཁ་ནི་འདི་ནི་ཟིག་མེད་གོ་བདེན་པ་ཁུར་ཡོད་གི། འདི་ག་ཟིག་མ་གཏོགས་མེད་གི། འདི་ཧོ་ཁ་གི་འདི་སྟེང་གི་མར་ནང་འདི་ཏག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 ་གོ་ན་བཞག་བཞག་ཏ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 ག་འདི་མོ་མཛུ་གུ་འདི་མགོ་ར་ནང་ཤི་རྒྱུ་ཡིན་ན་འདི་མགོ་ཏོག་ཤི་རྒྱུ་རེད་པ། དེ་མོ་གི་མ་ཁ་ཟིག་མ་གཏོགས་མེད་ཁར་འོག་གཅིག་ཚ་ཐ་ར་དེ་ཉེ་ཏོག་དེ་མོ་ཧྲན་ཟིག་མེད་གི་ལ་ཅིར། ད་གི་དེ་མོ་ཡི། ཉིན་ཚིག་ཟིག་ད་ཐོན་དང་ད་ཡ། རྟོག་ཞིབ་ཀྱི་མཇུག་འབྲས་ཐོན་དང་ད། ང་བརྡ་འཕྲིན་འགྲོ་ཐོན་དང་། ད་ང་ལེན་དགོས་སོང་། ཧར་སྐབས་ཐོག་དེ་ང་དེ་གཤག་བཅོས་འགྲོ་ཡི་རྒྱུ་ད་དེ་སྨན་པས་ཧ་ལས་པ་གཤག་བཅོས་ཆུང་ཆུང་ཟིག་རེད་ཟེར་གི་ད་ངས་ཀྱང་ཨ་ཕ་ཨ་མ་ཟོ་ར་དེ་ཡུལ་ཨ་ར་དེ་ཟོ་ར་གཅིག་ར་མ་བཤད་ད་གང་ལྟར་ཀྱང་དེ་གི་བ་སོང་ཟིག་རེད་ལ། ད་གི་ད་ཐོན་དང་ད་ནང་དེ་ཟ་ར་ཡ་ར་ལང་དེ་ཉི་མ་དེ་ང་ཚིག་ཟིག་ཅིག་སྙིང་ཟིག་མི་བདེ་ན་ར་དེ་མོ་ཟིག་ད་རེད་ང་ཚོར་སྣང་ཟིག་ཕལ་ཆེར་རྟོག་ཞིབ་ཀྱི་མཇུག་འབྲས་དོག་ཆི་མོ་ཟིག་ཡིན་ན་འདྲ་འདྲ་དེ་མོ་འདྲ་བསམ་ད་ཅིག་ཅིག་སེམས་ནང་ཟིག་ཅིག་ཚ་བ་ཚ་བའི་འདྲ་འདྲ་ལོག་འདུག་ནི་དེ་མོ་ཟིག་རེད། ད་གི་དུས་ཚོད་6་འདྲ་ཟིག་ལ་ཀི་ནས་ཕྱིར་ར་སད་བཏང་ད་ད་གི་ད་མོ་ཡ་ར་ལངས་ཡི་ཁ་ལག་ཟིག་བྱས་ལ་ཟིག་དཔའ་རེད་ད་དེ་དུས་ནད་པར་གི་ལ་བ་འགྲོ་དུ་གོན་ད་ད་བཟོ་ཅིག་བྱས་ངར་གི་ལ་བ་འགྲོ་ཕྱིར་ར་ཅིག་གོན་དུ་ཡི་ད་དུས་ཚོད་7་འདྲ་གི་ལས་ཟིག་ལོག་ད་ད་གི་མ་ར། བ་བའི་སོང་ད་དང་རྟོག་ཞིབ་ཀྱི་དེ་ལན་ཚ་བོ་འགྲོ་དེ་ནང་སོང་ཡི་ལང་དང་ད་སྨན་པ་གཅིག་གཅིག་གི་སྐར་མ་སྟོན་གི་སོང་ད་ཟེར་གི་ད་གི་བ་ཟེ། ད་རྟོག་ཞིབ་ཀྱི་མཇུག་འབྲས་འདྲ་བོ་ཐ་ར་ཁྱེར་ཡོང་ཡོང་ཞོར་འདི་གི་ཅིག་བལྟས་ར། ང་ཚེ་ཐོག་འདི་ནས་དཔེ་ཅིག་ང་རང་ཉིད་ཀྱི་ཡིག་ཟིག་བྱས་ནོ་དེ་འགྱོད་པ་ཟིག་དཔེ་སྐྱེས་མ་མྱོང་ཐེངས་མ་གཅིག་ར་སྐྱེས་མ་མྱོང་། རྒྱ་ཡིག་རྒྱ་སྐད་ཟིག་བྱས་ནོ་འདི་ང་རང་ཉིད་ཀྱི་འཇོན་ཐང་རེད་འགྲིག་འདུག་ཡོད་གི་འདྲ་ར་བསམ་ཡོད། ཉི་མ་དེ་ད་ངའི་ཚེ་ཐོག་འདི་ནས་ཐེངས་དང་པོ། རྒྱ་ཡིག་ཏོག་ཅིག་མ་ཤེས་ན་ཡི་གེ་ཏོག་ཅིག་མ་ཤེས་ན་ཧྲ་ཟིག་འདྲ་འདྲ་བསམ་ནོ་ད་ཐེངས་དང་པོ་ཡིན་ཡིན་བསྟན་པ། ད་ཅིག་སྐྲན་ནད་ལྷོག་དོན་ད་ཨུ་ཤིང་འཁྲུངས་ནི་ཟེར་ཀ། སྐྲན་ནད་ལྷོག་དོན་ནོ་ཡི་གེ་དེ་ཆ། ཟ་ནི་རེད་ཆེ་ནི་རེད་ཨ་ལ་ཨ་ལ། ད་ཤོ་མཇུག་འབྲས་མར་ནང་ན་རང་ས་ལེ་འདྲ་ཟིན་པར་དུ་ཐོན་འདུག་ཡིན་བསྟན་པ་མེད་གི་ན། དེ་གི་ཤར་འདུག་ང་སེམས་ཟིག་ཡིན་གྱི་མ་རེད་གོ། འདི་ཅིག་ངི་ནད་རྟགས་འདི་ཅིག་མང་འདྲ་འདག་དང་གཞན་པ་ཟིག་ཡོད་ལི་དག་འདི་མོ་འདྲ་ཟིག་ཡི་བྲིས་དང་ན་ཨེ་ཡིན་ན། དེ་ད་དཔེ་ཅི་མ་རེད་གོ་དེ་མོ་འདྲ་སོང་ངར་ག་ཅིག་ཡིན་འདྲ་ནི་མི་ཆེན་དེ་མོ་ཟིག་དེ་ག་མ་ར་ཆ་རེ་ཡོང་ཅིག་སྟེར་ད་རུང་ར་དེ་གི་ཤར་ད་ལས་ཤར་བྲིས་དེ་གི་ཤར་འདུག་དེ་གི། ད་དྲང་མོ་བཤད་ན་སྐྲན་ནད་ཟེར་རྒྱུ་དེ་ང་རང་ཉིད་ཀྱི་མགོ་ཡོང་རྒྱུ་དེ་མོ་ཟིག་ད་དེ་ཀླད་པའི་ནང་ཤར་ཆད་མྱོང་འདྲ། ཆི་ཟེར་གོ་འདྲི་གོ། ང་ཟིག་གློག་བརྙན་གྱི་ནང་མ་གཏོགས་རིག་མ་མྱོང་། དྲང་མོ་བཤད་ན། གློག་བརྙན་གྱི་ནང་ནས་ཨུ་ཆོ་གི་བརྙན་འཕྲིན་ཁོ་རེ་ཡ་རྒྱལ་ཁབ་ཀྱི་བརྙན་འཕྲིན་དེ་འཁྲབ་ན་ཡང་མིན་ན་ཅིག་དེ་འཁྲབ་གཞུང་དེ་ནང་གི་ཆུང་མ་དེ་སྐྲན་ནད་ལྷོག་དོ་ན། དེ་སྐྱེས་པ་དེ་སྐྲན་ནད་ལྷོག་དོ་ན། ཞ་ཡི་དེ་སྐྲན་ནད་ལྷོག་དོ་ན། དུ་བ་སང་གི་ཅིག་འཁྲབ་གཞུང་དེ་དེ་མོ་འདྲ་ཟིག་རེད་ཡ། དེ་མོ་འདྲ་ཟིག་བརྩི་གོ་ག་ང་ཚོ་གློག་བརྙན་དེའི་ནང་མ་གཏོགས་དངོས་གནས་དྲང་གནས་ དཔེ་བྱུང་རིག་མ་མྱོང་། ང་རང་ཉིད་ཀྱི་ཁོར་ཡུག་གི་མཐའ་འཁོར་ན་ར་འོ་ཅིག་ངོ་ཤེས་འདྲ་འདྲ། ཡང་ན་ཅིག་ཟིག་ནས་གོ་ཡི་ཟེར་བ། ཅིག་ཟིག་སྐྲན་ནད་ལྷོག་དོ་ནོར་ཟེར་གྱི་དེ་མོ་སྐྲན་ནད་ཟེར་གྱི་ཐ་སྙད་འདི་གཞི་ནས་རྣ་གི་ནང་ཡོང་མ་མྱོང་། ཅིག་ཡིད་མི་ཆེས་ན་ཡིན་གྱི་མ་རེད་གོ། འདི་ད་ཕལ་ཆེར་ཅིག་འབྲི་ལོག་འདྲ་འདྲ། ཅིག་ཟེར་ལོག་འདྲ་འདྲ་ཅིག་ཡིད་བཏང་ན་ལ་ར་ཕལ་ཆེར་ཡིན་གྱི་རེད་བསམ། དེ་ཧ་ལས་པ་ལྕགས་རྒྱུ་འདྲ་མེད་གི། ད་ཅི་ཟེར་དགོས་ནི་ཅིག་ཅི་བྱ་གཏོལ་མེད་འདྲ་གི་ཚོར་བ་འདྲ་ན་དེ་མོ་ཟིག་ཡོད། ཁྱེད་ཆོ་ཙི་གེ་ཟིག་སྡོད་ད། ཁྱེད་ཆོ་ཙི་གེ་ཟིག་སྡོད་གོ།